ཚང་མ་ལོ་ཁམས་བཟང་། རེས་གཟའ་ཉི་མ་བཟང་། ང་རྣམ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་གསར་འགྱུར་ཅིག་ཁྱེད་རང་ཚོར་མཉམ་སྤྱོད་ཞུ་བསམ་སོང་། ད་མང་པོ་ཅིག་མཁྱེན་ཡོད་ཀྱི་རེད་བ། ཉེ་ཆར་ཡིན་པ་ཡིན་ན་བལ་ཡུལ་ལ་ཆུ་ལོག་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་བསྡད་འདུག་བ། བྱས་ཙང་གུས་མོས་སེམས་ནང་དངངས་སྐྲག་ཞེ་པོ་ཅིག་སྐྱེས་སོང་། ག་ཅི་ནས་ཞུས་པ་ཡིན་ན་ད་ལྟ་ཕྱིའི་རྒྱལ་ཁབ་ཡོད་པའི་བོད་རིགས་སྤུན་ཟླ་མང་པོ་ཅིག་བྱས། དེ་ནང་བཞིན་གྱི་ད་བོད་ནང་ཡོད་སྐྱོ་ནི་རྒྱ་གར་ནང་ཡོད་སྐྱོ་མང་པོ་ཅིག་ཡིན་པ་ཡིན་ན་བལ་ཡུལ་ལ་མར་ཕེབས་ཡས་དང་ཨ་ནི་གནས་མཇལ་ཡིན་པ་ཡིན་ནའི་རེད། ད་སོ་སོ་སྤུན་མཆེད་ཐུག་ག་འགྲོ་ཡིན་ནའི་གྲོགས་པོ་གྲོགས་མོ་དགའ་ཉེ་བློ་དགའ་སུ་ཐུག་ག་ཐད་ཡིན་པ་ཡིན་ནའི་ལས་བལ་ཡུལ་མང་པོ་ཞིག་ཐད་དེ་འོར་བ་ཉིན་རེ་ཉིན་རེ་བྱས་ནས་བྱས་ཙང་ཨ་ནི་ཡང་ཁ་ཤས་ཅིག་གིས་མཁྱེན་མེད་པ་ཡིན་ན་ད་གནས་ཚུལ་དེ་མཁྱེན་མེད་པ་ཡིན་ན་ཨ་ནི་བལ་ཡུལ་ཐད་ཀར་བྱས་ལམ་ཁ་ལ་ཨ་ནི་རྐྱེན་ངན་བར་ཆད་བྱུང་བ་ཡིན་ན་དཔེ་བསགས་པ་རེད་བ། བྱས་ཙང་འོང་དེ་སེམས་ནང་དངངས་སྐྲག་ཆེན་པོ་ཞིག་སྐྱེས་སོང་། དེ་ནང་བཞིན་དེ་རིང་ཁ་སང་ལྷ་ས་ནས་འདུག་བལ་ཡུལ་བཏང་གི་གསུངས་འདུག་བ། ཁོ་རང་ཚོ་ཡིན་པ་ཡིན་ནའི་ལ་ཡང་ཅིག་ཐབས་ཤེས་རེ་བཏང་གནང་འདུག་རེད་བ། བྱས་ཙང་ནི་ཐབས་ཤེས་བཏང་གནང་དུས་ཡིན་པ་ཡིན་ན་སྤུན་མཆེད་དེ་ཚོ་ཡོད་ད་གྲོགས་པོ་གྲོགས་མོ་ནས་མང་པོ་འདུག་ལྷ་ས་ནས་འདུག་བྱས་ནས་བལ་ཡུལ་ཅིག་ཕེབས་ཐུབ་ཡས་ཀྱི་ཐབས་ཤེས་བཏང་གི་ཡོད་གསུང་མཁན་ཕེབས་མཁན་ཡིན་གསུང་མཁན་གསུང་གི་འདུག་རེད་བ། ཁོ་རང་ཚོ་ཡིན་པ་ཡིན་ནའི་ལས་ནི་ཡང་ས་བོད་ནས་བལ་ཡུལ་དུ་བ་རེ་ཞིག་ཕེབས་རྗེས་ལྷ་ས་ནས་བལ་ཡུལ་རེ་ཞིག་ཕེབས་རྗེས་ཡང་ལམ་ཁ་ལ་འདུག་རྐྱེན་ངན་བར་ཆད་འཕྲད་པ་ཡིན་ན་དཔེ་བསགས་པ་རེད་བ། བྱས་ཙང་དེ་ནང་བཞིན་ངའི་གྲོགས་མོ་གྲོགས་པོ་འདྲ་ཡོད་ཕྱི་རྒྱལ་དུ་བ་ལ་ཡིན་པ་ཡིན་ན་ཁོ་རང་ཚོ་ཡིན་པ་ཡིན་ན་བལ་ཡུལ་ལ་ད་ལྟ་གུང་སེང་འགྲོ་ཡས་ཀྱི་འཆར་གཞི་ཡོད་གསུངས་འདུག་བ། བྱས་ཙང་དེ་རིང་གི་གསར་འགྱུར་འདི་ཁྱེད་རང་ཚོ་མཁྱེན་པ་ཡིན་ན་སོ་སོའི་དགའ་ཉེ་བློ་དཀར་སུ་ཡིན་ནའི་ལས་འོང་འདི་ལ་བརྒྱུད་སྐུར་གང་མང་མང་གནང་རོགས་གནང་། བོད་ནང་ཡོད་སྐྱོ་གི་སྤུན་མཆེད་དེ་ཚོ་ཡིན་པ་ཡིན་ནའི་ལས་ད་ལྟ་རྒྱ་མིས་བལ་ཡུལ་ལ་ཁྱུག་ཁྱུག་ཁྱུག་ཡུལ་སྐོར་སྤྲོ་འཆམ་འདུག་བཏང་གི་འདུག་བ། བྱས་ཙང་ཁོང་ཚོ་མཁྱེན་གྱི་ཡོད་ཀྱི་རེད། ཡིན་ནའི་ལས་ཁྱེད་རང་ཚོས་ད་སོ་སོའི་སྤུན་ཀྱག་དང་དགའ་ཉེ་བློ་དཀར་ལ་བརྩེ་བ་བྱས་ནས་བརྩེ་དུང་བྱས་ནས་ཨ་ནི་དྲན་སྐུལ་ཞིག་གནང་རོགས་གནང་ཟེར་བ། མང་པོ་ཅིག་མཁྱེན་ཡོད་ཀྱི་རེད། ཡིན་ནའི་ལས་གསུངས་གནང་རོགས་གནང་ཟེར་ན་ད་ལྟ་ག་རེ། ཏོའུ་ཡིན་ན་ཡིན་པ་ཡིན་ནའི་ལས་དཔེ་མང་པོ་བླུགས་འདུག་རེད་བ། བརྙན་ཐུང་དར་རྒྱས་རེད་པས། དར་རྒྱས་ནང་ཡིན་པ་ཡིན་ན་ཁྱེད་རང་ཚོ་གཟིགས་མཁན་ཚོ་གཟིགས་ཡོད་རེད། ཡིན་ནའི་ལས་ད་མང་ཆེ་ཅིག་ང་ཚོ་བཙན་བྱོལ་ནང་ཡིན་པ་ཡིན་ན་99%་སུ་གཟིགས་ཡོད་ཀྱི་མ་རེད་བ། ཏོའུ་ཡིན་ཡིན་པ་ཡིན་ན་ཁ་ཤས་ཅིག་མ་ཤེས། བྱས་ཙང་འདི་ཁ་ས་བལ་ཡུལ་ནང་ལ་ངའི་བར་ཆད་བྱུང་རྒྱུ་དེ་ཡིན་པ་ཡིན་ན་ད་འདིར་ཤ་རང་བྱུང་ཁམས་ཀྱི་གནོད་འཚེ་ལབ་རེད་བ། ས་ཆ་བྱུང་ས་དེ་ཡིན་པ་ཡིན་ན་ད་ལྟ་ཀཏ་མན་ཌུ་འཁྲིས་དེ་བ་ཅིག་ལ་བག་མ་ཏི་པོ་རོ་ཝིན་སི་ལབ་ཞིག་འདུག་རེད་བ། བག་མ་ཏི་མངའ་སྡེ་ཞིག་འདུག་འོང་དེ་ལ་ཕ་ལོཌ་བྱུང་ཤག་རེད་བ། བལ་ཡུལ་ནས་ཡིན་སྐྱོ་དེ་ཚོ་མཁྱེན་གྱི་རེད་བ། ས་ཆ་དེ་ག་བ་ག་བ་ཡིན་མིན། བག་མ་ཏི་ལབ་དེ་ག་བ་ཡིན་མིན། གུས་མོས་ས་བཀྲ་ནང་ལྟ་དུས་གུ་གལ་གྱི་ས་བཀྲ་ནང་ལྟ་དུས་ཙམ་པ་ཡིན་པ་ཡིན་ན་ད་ལྟ་ཀཏ་མན་ཌུ་རྒྱལ་ས་ཡོད་པ་འོང་དེ་ནི་འཁྲིས་དེ་བ་ཅིག་རེད་ཤག་རེད་བ། ཆུ་ལོག་ཞེ་པོ་ཤུགས་ཆེན་པོ་ཞེ་པོ་བརྒྱབ་བྱས་མོ་ཊ་དེ་ཚོ་འཁྱེར་བྱས་མི་དེ་ཚོ་འཁྱེར་བྱས་རྦད་དེ་ནི་དཀའ་ལས་ཞེ་པོ་ཅིག་འཕྲད་དང་འཕྲད་བཞིན་པ་རེད་ཤག་བྱས་ཙང་ནི་ཁྱེད་རང་ཚོ་ཡིན་པ་ཡིན་ན་གལ་སྲིད་ཕེབས་པ་ལ་ཐད་ཀྱི་འཆར་གཞི་རེ་ཇུས་ཡོད་པ་བྱས་གལ་སྲིད་ཐད་པ་ལ་ཐད་ཀྱི་གྲ་སྒྲིག་གནང་དང་གནང་བཞིན་པ་ཡིན་ན་ཨ་ལས་ཉི་མ་ཁ་ཤས་ཅིག་འདུག་བྱས་ནས་གཙང་མ་ཆགས་ཆགས་པ་འདུག་དེ་སྒུག་གནང་ན་ཡག་པོ་འདུག་བསམ་འདུག་རེད་བ། གཙང་མ་ཆགས་ཆགས་ལབ་དགོས་རེད། ད་ཆར་པ་ར་ཆད་ནི་ཅིག་སྐམ་པོ་ར་ཆགས་སོང་ན་ཨ་ནི་འཐེན་ན་ཡག་པོ་འདུག་ཡང་ཚེ་སྲོག་ལ་ཉེན་ཁ་བྱུང་ན་དཔེ་བསགས་པ་རེད་བ། བྱས་ཙང་ཨ་ནི་དེ་ནང་བཞིན་གྱི་ད་ལྟ་བལ་ཡུལ་ལ་བཞུགས་སྐྱོ་གི་ད་སྤུན་ཟླ་མང་པོ་ཞིག་ཡོད་རེད་བ། བོད་རིགས་སྤུན་ཟླ་མང་པོ་ཞིག་ཡོད་རེད་བ། ཁྱེད་རང་ཚོ་ཡིན་པ་ཡིན་ནའི་ལས་ཨ་ནི་གཟབ་གཟབ་གང་མང་མང་གཟབ་གཟབ་གནང་རོགས་གནང་། སོ་སོའི་གི་བདེ་འཇགས་ཆེད་དུ་རེད་བ། གལ་སྲིད་ད་ལྟའི་མངའ་སྡེ་འདི་ནང་ལ་ཡོད་པ་ཡིན་ན་བོད་པ་ནི་ཆུ་ལོག་མ་བརྒྱབ་ཀྱི་ས་ཆ་ཅིག་ཡོད་རེད་བ། མ་བརྒྱབ་སའི་ས་ཆ་དེ་ལ་ཨ་ནི་ཐད་བྱས་སོ་སོའི་ཚེ་སྲོག་དང་ནང་མི་སྤུན་མཆེད་སུ་ཡིན་པ་ཡིན་ན་ཉེན་ཁ་མེད་པ་ཅིག་གནང་རོགས་གནང་། གཟབ་གཟབ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་ད་ལྟ་BBC News དང་Times of India དང་Hindustan Times དང་དེ་ཚོའི་ནང་ལ་ཞེ་པོ་བྲིས་བཞག་རེད་བ། ངས་ཁྱེད་རང་ཚོ་ལ་ཞུས་བྱས། Floods and landslide kill at least 100 in Nepal ལབ་ཤག་བལ་ཡུལ་ལ་ཆུ་ལོག་དང་ས་མར་ཉོར་བྱས། ལེན་སི་ལའིཌ་ལབ་ན་ས་ཉོར་འགྲོ་འདུག་བ། ས་ཉོར་བྱས་ཨ་ནི་མི་100བསད་ཤག་ད་ལྟ་ཆུ་ཚོད་1སྔོན་ལ་ཨ་ནི་BBC ནང་བྲིས་ཤག་དངངས་སྐྲག་ཆེན་པོ་ཞིག་འདུག Major flood and landslide in Nepal have killed at least 100 people across the Himalayan nation, officials have reported. ད་ནེ་པཱལ་གྱི་གཞུང་གིས་རྒྱལ་སྤྱིའི་གི་གསར་ཁང་ཐོག་ལ་ག་རེ་བཤད་འདུག་ལབ་ཡིན་ན། མི་100གྲོངས་ཤག་གྲོངས་ཡ་དེ་ཡིན་པ་ཡིན་ན་ད་ཆུ་ལོག་རྒྱག་ཡ་དང་ཨ་ནི་ས་དེ་ཉོར་འགྲོ་དུས་ཙམ་པ་འོང་དེ་རྐྱེན་པས་གྲོངས་པ་རེད་ལབ་ཤག་ཨ་ནི་ད་ད་ལྟ་ཆུ་ཆུ་སུ་ར་ཝེ་ལི་ཆུ་མཚོ་ཆེན་པོ་ཅིག་ཡོད་དུས་ཙམ་པ་ཀཏ་མན་ཌུ་དེ་བ་ཅིག་འཁྲིས་དེ་ཡོད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཆར་པ་བཏང་མང་དྲགས་བྱས་ད་ཆུ་དེ་མར་རྦད་དེ་ལུད་བྱས་རྦད་དེ་ཨ་ནི་མི་མང་པོ་ཅིག་གྲོངས་པ་རེད་ཟེར། གཟའ་ཉི་མ་དེ་ཡིན་པ་ཡིན་ན། People have been left stranded on the rooftop and with workers and carry out rescues raft and thousands of homes near rivers have been also flooded, many highway blocked despite rain forecast. ཨ་ལས་ཨ་ནི་མི་མང་པོ་ཅིག་ད་སོ་སོ་ནང་ཆུ་རྦད་དེ་ཁེངས་ནས་ཡོད་པ། ནང་ལ་ཆུ་ཁེངས་པ་རེད་ཟེར། ཆུ་ཁེངས་བྱས་ཨ་ནི་ཁོང་ཚོ་ད་ནང་ལ་ཆུ་ཁེངས་དུས་ཡིན་པ་ན་ང་ཚོ་ཐོག་ཁར་འགྲོ་ཡོད་པ་ཡང་ཨ་ནི་ཐོག་ཁར་ཕྱིན་བྱས་ཐོག་ལ་ཨ་ནི་སྒུག་བསྡད་པ་རེད་ཟེར། སོ་རྒྱབ་མཁན་ཡོད་པ། ད་སོ་སོའི་ནང་བསྡད་ས་དེ་ལ་ཆུ་ཁེངས་བྱས་ཨ་ནི་ཆུ་ཁེངས་དུས་ཙམ་པ་ཡིན་པ་ན་ད་ཐོག་ཁ་ལ་མ་འགྲོ་ཀ་མེད་རེད་པ། ཡང་ཨ་ནི་ཐོག་ཁ་ལ་རྦད་དེ་ཆུ་ཚོད་མང་པོ་ཞིག་སྒུག་བསྡད་པ་རེད་ཟེར། རུབ་ཊོབ་ལ་ཨ་ནི་ཐོག་ཁ་ཨ་མི་སྐྱབས་ཁ་ལེན་མཁན་སྒུག་བསྡད་པ་རེད་ཟེར། ཡང་དེ་ནང་བཞིན་གྱི་ད་thousands of homes near river have been ཁང་པ་སྟོང་ཕྲག་མང་པོ། ཆུ་འཁྲིས་ལ་ཡོད་པའི་ཁང་པ་སྟོང་ཕྲག་མང་པོ་ཨ་ནི་ཆུ་རྦད་དེ་ཁེངས་བྱས་འཁྱིལ་བྱས་ཨ་ནི་མི་མང་པོ་ཅིག་མེད་པ་ཆགས་རེད་ས། So far more than 3,000 people have been rescued according to government. ཨ་ནི་ནེ་པ་ལི་གཞུང་གིས་ག་རེ་ལབ་འདུག་ལབ་ཡིན་ན་ད་ལྟ་བར་དུ་ཨ་ནི་མི་3000་ཙམ་བསྐྱབས་པ་ཡིན་ཟེར་འདུག་བྱས་ནས་གསལ་བསྒྲགས་བྱས་ཤག་ནང་བཞིན་གྱི་ད་ཆུ་ལོག་བརྒྱབ་པ་དང་ས་ཉོར་འགྲོ་བ་འདིའི་རྐྱེན་པས་མི་མང་པོ་ཅིག་གྲོངས་པ་རེད། Five people, including pregnant woman and 4-year-old girl, died when a house collapsed under a landslide in the city Bhaktapur. ཨོ་ཡ་ཨ་ནི་ཀཏ་མན་ཌུ་གི་འཁྲིས་དེ་བ་གྲོང་ཁྱེར་ཅིག་ཟེར་བ་བྷ་ཏ་པུར་ལབ་ཅིག་འོང་དེ་ལ་ཡིན་པ་ཡིན་ན་མི་ལྔ་གྲོངས་པ་རེད་ས། དེ་ནང་བཞིན་གྱི་pregnant woman ལབ་ན་བུད་མེད་གྲུ་མོ་ལབ་རེད་བ། གྲོད་ཁོག་ནང་ཕྲུ་གུ་ཡོད་རྒྱུ་ཅིག་བུད་མེད་ཅིག་གྲོངས་པ་རེད་ས། དེ་ནང་བཞིན་མོ་རང་གི་ལོ་4་བྱས་པའི་བུ་མོ་ཅིག་ཆུང་ཆུང་ཅིག་ཟེར་བ་འོང་དེ་གྲོངས་ཤག་ས། ཆུ་འདི་རྦད་འཁྱིལ་འགྲོ་ཡིན་ཟེར་ར། Two bodies were removed from the bus buried by the landslide in Dhading, west of Kathmandu, and 12 people, including driver, were said to be on board. དེ་ནས་ཡིན་པ་ཡིན་ན་ད་ལྟ་མོ་ཊ་བཏང་མཁན་མོ་ཊ་གཅིག་ཡིན་པ་ཡིན་ན་བྷས་ལབ་རེད་བ། སྤྱི་སྤྱོད་རླངས་འཁོར་གཅིག་གི་ནང་ལོགས་ལ་ཨ་ནི་སྐུ་ཕུང་གཉིས་རྙེད་པ་རེད་ས། མི་གྲོངས་ཚར་རྒྱུ་ད་ཆུའི་དོན་རྐྱེན་དེ་རྐྱེན་པས། དེ་ནང་བཞིན་གྱི་མི་12་དེ་ཡིན་པ་ཡིན་ན་ཨ་ནི་མོ་ཊ་བཏང་མཁན་མཉམ་དུ་ད་དུང་མི་12་ཨ་ནི་ཀཏ་མན་ཌུ་གི་ད་སྐྱབས་ཐུབ་རེད་ས། ཀཏ་མན་ཌུ་ནང་ད་སྐྱབས་མཁན་ནས་ཡོད་རེད་བ། མི་འདྲ་འོང་དེ་ཚོས་སྐྱབས་ཐུབ་རེད་ས། མི་གཉིས་གྲོངས་ཤག་ས། སྤྱི་སྤྱོད་རླངས་འཁོར་གཅིག་ནང་ཡིན་པ་ཡིན་ན། Six football players were also killed by a landslide at a training center operated by the All Nepal Football Associations in Makwanpur to the southwest of the capital. ཨ་ནི་རྐང་རྩེད་སྤོ་ལོ་རྩེད་མཁན་ཕོ་གསར་དྲུག་འོང་དེ་landslide ས་ཉོར་བྱས་ཨ་ནི་ལེམ་བྱས་གྲོངས་པ་རེད་ས། ཁོང་ཚོ་ཡིན་པ་ཡིན་ན་རྐང་རྩེད་སྤོ་ལོ་རྩེད་མཁན་རེད་ས། འོང་དེ་ས་ཆ་དེ་ག་པར་འདུག་ལབ་ཡིན་ན་གྲོངས་ས་དེ་ཡིན་པ་ཡིན་ན་All Nepal Football Association ལབ་དེ་མ་ཁན་པུར་ལབ་ས་ཆ་ཅིག་འདུག་འོང་དེ་ལ་གྲོངས་པ་རེད་ས། རྐང་རྩེད་སྤོ་ལོ་རྩེད་མཁན་དྲུག་ཁོང་ཚོ་ས་ཉོར་བྱས་གྲོངས་པ་རེད་ས། Others have been swept up in the flood water in swept up ལབ་ན་ད་གང་འཁྱིལ་བ་ཆུ་འདུག་འཁྱིལ་འགྲོ་རེད་ས། ཁ་ཤས་ཡིན་པ་ཡིན་ན། In one dramatic scene, four people were washed away by the Nikul River in the southern Kathmandu Valley. ཀཏ་མན་ཌུ་གི་ལྷོ་ཕྱོགས་ལ་ད་ཆུ་ཆེན་པོ་ཅིག་ཡོད་ས་རེད་བ། འོང་དེ་ཚོ་ཡིན་པ་ཡིན་ན་འདུག་བྱས་ནས་ཨ་ནི་འཁྱིལ་འགྲོ་འདུག་ས། མ་ཅིག་ག་རེ་མཐོང་འདུག་ལབ་ཡིན་ན་ད་ལྟ་ཆུ་ཞིག་འདུག་ཀཏ་མན་ཌུ་ལྷོ་ཕྱོགས་ལ་valley ལབ་ན་ད་ཆུ་ཞིག་ཡོད་ས་རེད་བ། གཙང་པོ་འགྲོ་ཅིག་འོང་དེ་ཡོད་དུས་དེ་མཐོང་བ་རེད་ས། མི་གཅིག་གིས་ཆུ་ཚོད་4་སྐོར་ཆུ་སྒང་ལ་འདུག་སེ་འཁྱིལ་བྱས་swept བྱས་ནས་ཨ་ནི་འཁྱིལ་བྱས་ནས་སྐྱབས་དང་སྐྱབས་དང་ལབ་ནས་ད་plead ལབ་ན་ཞུ་བ་འཐེན་གྱི་འདུག་བ། Help, pleading for help ལབ་ན་སྐུ་མཁྱེན་སྐྱབས་དང་སྲོག་སྐྱབས་དང་ལབ་འདུག་བ། འོང་དེ་འདྲ་ལབ་ནས་ཆུ་ཚོད་4་འདས་སོང་ས། ཡིན་ནའི་ལས་མིག་མཐོང་མཁན་མི་དེ་ཡིན་ན་ཁེ་གུ་བྱེད་ཐུབ་མ་སོང་ས། ཁོ་རང་ཆུ་རྐྱལ་ཤེས་ཀྱི་ཡོད་མ་རེད་བ། ཡང་འོང་འདུག་བྱས་ནས་ད་ལྟའི་ཆ་ནས་ཡིན་པ་ཡིན་ན་བལ་ཡུལ་ལ་ཧ་ཅང་གི་ཨ་ནི་དཀའ་ལས་ཞེ་པོ་འཕྲད་བསྡད་ཤག Hari Om Malla lost his track after it was submerged by water in Kathmandu. Hari Om Malla ལབ་མི་ཅིག་ཡོད་ས་རེད་བ། ཁོ་ཡིན་པ་ཡིན་ན་ཁོ་རང་གི་truck driver ལབ་ར། མོ་ཊ་ཆེན་པོ་འདི་བཏང་མཁན་འདུག་བ། རྒྱ་གར་ནས་བལ་ཡུལ་བར་དུ་ཅ་ལག་དབོར། བལ་ཡུལ་ནས་རྒྱ་གར་ཅ་ལག་དབོར་བྱས་མོ་ཊ་ཆེན་པོ་བཏང་མཁན་ཞིག་འདུག་བ། ཁོ་རང་གི་མོ་ཊ་ཆེན་པོ་དེ་ཡིན་པ་ཡིན་ན་truck དེ་ག་རེ་བྱས་submerge ལབ་ཆུ་ནང་དིམ་འགྲོ་སོང་ས། He told the BBC that water had gushed in the cabin as the rain intensified on the Friday night. ག་ཅི་ལབ་ཡིན་ན་ཁོས་ག་རེ་ལབ་འདུག་ལབ་ཡིན་ན་ཨ་ནི་cabin ད་ཁོ་ཆུ་དེ་ཆུ་འཛུལ་ལ་ཡོད་ས་ར། མོ་ཊའི་ནང་ཆུ་འཛུལ་འཛུལ་ཆུ་དེ་ཐུག་ག་རེ་མང་མང་མང་ཕྱིན་བྱས་ཨ་ནི་ཆུ་འདུག་སེ་བྱས་མར་དིམ་འགྲོ་རེད་ས། ཁོ་མོ་ཊའི་ནང་ལ་ཆུ་འཛུལ་བྱས། He jumped out, swam and got away from it. བྱས་ཙང་ཁོ་མགྱོགས་མགྱོགས་ད་སྒེའུ་ཁུང་ནང་ནས་ད་ཆུ་མང་པོ་སླེབས་ཡོད་རེད་བ། ཆུ་སླེབས་ཆུ་ཙམ་ཁོ་མཆོངས་བྱས་པས་དེ་jump out ལབ་ཡིན་ན་མཆོངས་བྱས་མོ་ཊ་ནང་ནས་མར་མཆོངས་བྱས་ཡིན་མིན་ན་swam ལབ་ན་ཆུ་རྐྱལ་བ། Swim ལབ་ན་ད་swam ལབ་ན་བསྡད་ཚར་བ་ར། ཆུ་རྐྱལ་བྱས་got away from it. ད་ཁོ་རང་མོ་ཊ་ནས་འདུག་སེ་ཕར་འགྲོ་ཐུབ་རེད་ས། But my purse, bag, mobile have been swept away by the rivers. ཡིན་ནའི་ལས་ར་ངའི་སྦ་ཁུག་ངའི་ཁ་པར་have been swept away ལབ་ན་ད་འཁྱེར་འགྲོ་སོང་ལབ་རེད། ངའི་ཁ་པར་དང་ངའི་purse ར་སྦ་ཁུག་དེ་ཚོ་ཚང་མ་ལོ་ཆུས་འཁྱེར་འགྲོ་སོང་ལབ། I have nothing now. We stayed the whole night in the cold. ང་ལ་ཁེ་གུ་ཞིག་མེད། I have nothing now. ང་ལ་ཁེ་གུ་ཞིག་མེད་ཟེར་བ་རེད། ད་མི་དེ་མོ་ཊ་བཏང་མཁན་བྱོས་བ། Truck driver ཆེ་མོ་ཊ་ཆེན་པོ་བཏང་མཁན་དེ་ཡིན་པ་ཡིན་ན། ཨ་ནི་དགོང་དག་མཚན་གང་ཚ། We stayed the whole night in cold. དགོང་དག་མཚན་གང་ཚ་གྲང་མོའི་ནང་ལ་བསྡད་དེ་ད་ག་ཚོད་གྲང་མོ་ཡོད་ར། ཆར་པ་དང་དུག་ལོག་རློན་པ་ཆགས། མཚན་གང་ཚ་འདུག་སེ་བསྡད་པ་ཡིན་ཟེར་བ། ད་ག་ན་མ་ད་སྐྱབས་གཉེར་ལས་མ་སོང་ལབ་བ་རྡོག་རྡོག་ཡིན་པ་ཡིན་ན། Government spokesman Prithvi Subba Gurung told the state-run Nepal Television Corporate the flooding has also broken water pipe and affected telephone and power lines. ཨ་ནི་གཞུང་གི་ད་སྐད་བཤད་མཁན་ཅིག་ཡོད་རེད་པ། མི་སུ་པ་ལབ་དུས་ཁོས་ག་ལབ་འདུག་ལབ་ཡིན་ན། ཆུ་ལོག་བརྒྱབ་པའི་རྐྱེན་གྱིས་broken water pipe ད་ཆུ་འགྲོ་ས་ཡོད་རེད་པ། ཆུ་འགྲོ་water pipe ལབ་རེད་པ། ཆུ་འགྲོ་དེ་བཅག་ཤག Affected telephone and power ད་གློག་ལས་སླེབས་མི་འདུག་ད་ཆུ་ལོག་བརྒྱབ་ཡིན་ན་འདི་ཚོ་གློག་ད་ཚང་མ་ལོག་ལ་ད་དཀའ་ངལ་འཕྲད་རེད་པ། འོང་ཅེ་ལབ་ཤག་གློག་མི་འདུག་ཟེར་བ། ཁ་པར་ཊེ་ལི་ཕོན་ལབ་ན་ཁ་པར་གྱི་ད་དྲ་རྒྱ་ཆེ་དེ་ཚོ་ཚང་མ་ལོ་མེད་པ་ཆགས་ཤག་དཀའ་ངལ་affected ལབ་ན་ད་གནོད་འཚེ་བྱུང་ཤག་ཟེར། According to the state media, 10,000 police officers as well as volunteers and members of the army have been mobilized as part of search and rescue efforts. ད་གཞུང་ཐོག་ནས་ནི་བལ་ཡུལ་གཞུང་གི་མི་ཌི་ཡ་ལབ་ཡིན་ན་གསར་ཁང་ས་གནས་ས་ཐོག་གསར་ཁང་ཡོད་རེད་པ། ཁོང་ཚོས་ག་ལབ་འདུག་ལབ་ཡིན་ན་police officer ཉེན་རྟོག་པ་1000། 1000་རེད་པ། གཅིག་བཅུ་བརྒྱ་སྟོང་1000་བྱས། དེ་ནས་ཡིན་པ་ཡིན་ན་volunteers ལབ་ན་དང་བླངས་མི་མང་གི་ཡོད་རེད་པ། ཨ་ནི་members of army དམག་མི་དེ་འདྲའི་མང་པོ་ཅིག་1000་ཅིག་གིས་ཨ་ནི་ད་ས་ཆ་གང་བྱུང་མང་བྱུང་ལ་search ལབ་ན་འཚོལ་ག་འགྲོ་བ། rescue ལབ་ན་སྲོག་སྐྱོབ་ཐུབ་པའི་གི་ད་ལས་ཀ་ཅིག་ཡོད་མ་རེད། འོན་ཏེ་བྱེད་དང་བྱེད་བཞིན་པ་རེད་ས། The Nepalese government urged people to avoid unnecessary travel and ban driving at night in the Kathmandu Valley. ད་དེ་ནང་བཞིན་གྱི་ནེ་པཱལ་གྱི་གཞུང་གིས་ག་བྱས་འདུག་ལབ་ཡིན་ན། ཨ་ནི་མི་འདྲེ་ད་unnecessary travel འགྲོ་མ་དགོས་ནས་འགྲོ་ཡ་འདྲེ་དགའ་པོ་ཡོད་རེད་པ། unnecessary ནི་མ་དགོས་ནས་ད་ཅིག་བྱེད་ཡ་དགའ་པོ་ཡོད་རེད་པ། འོ་དེ་འདྲེ་travel ཡར་མར་འགྲོ་ཡ་ལ་བཀག་སྡོམ་བྱས་པ་རེད་ས། དེ་ནང་བཞིན་གྱི་དགོང་དག་མཚན་ལ་ད་ཕོ་གསར་མོ་གསར་དེ་ཚོ་མོ་ཊ་བཏང་ནས་ད་ལྟ་ཀ་ཐ་མན་ཌུ་གི་ཆུ་ཡོད་མ་རེད་པས། ཆུ་ཆེན་པོ་དེ་ཚོའི་འཁྲིས་ལ་འགྲོ་ཡ་ཚང་མ་བཀག་སྡོམ་བྱས་པ་རེད་ས། མཚན་ལ་འགྲོ་ཡ་དེ་རྒྱ་གར་ས་རྒྱ་གར་སི་བལ་ཡུལ་གཞུང་གིས། Most highway, including one connecting Kathmandu Valley with the rest of the country, also remain blocked in several places. དེ་ནང་བཞིན་གྱི་highway ལབ་ལམ་ཁ་ཆེན་པོ་ཞིག་འདུག་མོ་ཊ་ཆེན་པོ་འགྲོ་ས་ཆེ་འོང་དེ་བྱས། དེ་ནང་བཞིན་གྱི་ད་ཀ་ཐ་མན་ཌུ་གི་ཆུ་ཡོད་ས་ཞུ་བ་ད་ལྟ་ལུས་ས་ཆུ་ལུས་ས་དེ་བྱས། དེ་ནང་བཞིན་གྱི་ས་ཆ་མང་པོ་ཅིག་block ལབ་ཡིན་ན་བཀག་བཞག་པ་རེད་ས། Air travel was also affected on Friday and Saturday, with many domestic flight delay or cancelled. ཨ་ནི་དེ་ནང་བཞིན་གྱི་air travel གནམ་གྲུ་ཡོད་ར། གནམ་གྲུ་དེ་ཚོ་ཡིན་པ་ཡིན་ན། ཁོ་ཚོ་ལ་ད་གནོད་འཚེ་ཆེན་པོ་བྱུང་བ་རེད་ས། affected ད་འགྲོ་མ་ཐུབ་ཡ་ཞུ་བ་གཟའ་པ་སངས་དང་གཟའ་སྤེན་པ་ལ། ཨ་ནི་དེ་ནང་བཞིན་domestic flight ལབ་ཡིན་ན་བལ་ཡུལ་ནང་ལོགས་ལ། རྒྱལ་ནང་ལ་རྒྱལ་ཁབ་ཅིག་ནང་ལོགས་ལ། ཨ་ནི་international ལབ་ཡིན་ན་རྒྱལ་ཁབ་ཕྱི་ལོགས་ལ་འགྲོ་ཡ་ཡོད་རེད་པ། འོང་དེ་བྱས། ཨ་ནི་domestic flight ནང་ལོགས་འགྲོ་ཡ་གི་ཨ་ནི་གནམ་གྲུ་མང་པོ་ཅིག་delay ལབ་ཡིན་ན་གཞུག་གུ་ལས་པ་དང་། དེ་ནང་བཞིན་cancel ལབ་ཡིན་ན་ད་མེད་པ་བཟོས་པ་རེད་ས། ག་ན་མ་ན་ད་གནམ་གྲུ་དང་ད་ག་ན་མ་ན་འགྲོ་ཡ་གི་ད་ད་ལྟའི་ཆ་ནས་ཨ་ནི་བཅད་མི་འདུག་ཟེར་ཏེ་BBC ནང་བྲིས་ཤག Monsoon season brings flood and landslide every year in Nepal. ག་ལབ་འདུག་ལབ་ཡིན་ན་ད་ལྟའི་ཆར་དུས་སྐབས་སུ་ད་ཆར་དུས་སྐབས་སུ་ཡིན་པ་ཡིན་ན་རྟག་པར་རེ་ཞིག་ཆུ་ལོག་རྒྱག་པོ་རེད་ས། landslide ལབ་ཡིན་ན་ས་མར་ཉོར་ཡ་བྱེད་པ་འོང་དེ་རྟག་པར་ཡོང་གི་རེད་ས། Every year in Nepal. A scientist says ཚན་རིག་པས་ག་ལབ་འདུག་ལབ་ཡིན་ན། The rainfall events are becoming more intense due to climate change. ད་landslide ལབ་ཞིག་འདུག་ས་ཉོར་འགྲོ་ཡ་ཞིག་འདུག་འོང་དེ་ཡིན་པ་ཡིན་ན་ད་ལྟ་climate change ལ་གནམ་གཤིས་འགྱུར་བ་འགྲོ་ནས། ད་གནམ་གཤིས་འགྱུར་བ་འགྲོ་ཡ་རྒྱུ་མཚན་དེ་ག་རེ། ང་ཚོ་མིའི་རིགས་ཀྱི་འདོད་རྔམ་ཆེ་དྲགས་ནས་ཡོད་ར། བཟོ་གྲྭ་མང་པོ་རྒྱག་ཡ་བཟོ་ད་ཨ་ནི་ག་རེ་གད་སྙིགས་གང་བྱུང་མང་བྱུང་གཡུག་ཡ་བཟོ་ད་འགྱིག་ཤོག་དེ་ཚོ་མེ་སྲེག་བཏང་ཡ་བཟོ་ད་བཟོ་གྲྭའི་ག་རེ་མཁའ་རླུང་བཙོག་པོ་དེ་དང་མོ་ཊ་མང་དྲགས་ཡ་ད་སྦག་སྦག་མང་དྲགས་ཡ་མཁའ་རླུང་བཙོག་པོ་དེ་དང་ད་ག་ན་མ་ད། མི་ཡིས་སྐྱོན་བྱས་ནས་ད་རང་བྱུང་ཁམས་ལ་ད་འདུག་ག་ལེ་ག་ལེ་གནོད་འཚེ་ཡོང་གི་རེད་པ། འོང་དེ་ཚན་རིག་པས་གསུངས་པ་རེད་གསུང་གི། བྱས་ཙང་སྔོན་མ་སྔོན་མ་ཡིན་པ་ཡིན་ན་ཆར་པ་བབས་པ་རེད། ཡིན་ནའི་ལས་ད་ང་ཚོའི་པཱ་ལགས་ཨ་མ་ལགས་ད་མི་རབས་རྒན་པ་ཁོ་རང་ཚོའི་སྐབས་སུ་ཡིན་པ་ཡིན་ན་དེ་འདྲ་ཡོད་མ་རེད་པ། མོ་ཊ་མང་པོ་བཟོ་ད་སྦག་སྦག་མང་པོ་བཟོ་ད་རྦད་དེ་རྦད་དེ་འཕྲུལ་ཆས་ཁང་བྱས་རྦད་དེ་བཟོ་གྲྭ་མང་པོ་དེ་འདྲ་ཡོད་མེད་དུས་ཙམ་པ་ཡིན་པ་ཡིན་ན་ཆར་པ་བབས་པ་རེད། ཏིས་ཏིས་བབས་པ་རེད། ཏིས་ཏིས་ཆུ་སྐྱོན་ར་ཅིག་ཡོང་སྲིད་རེད། ཡིན་ནའི་ལས་དེ་འདྲ་ལབ་སང་ལ་རྟག་པར་རེ་ཞིག་ས་ཉོར་ཡ་བཟོ་ད་མི་ལ་གནོད་འཚེ་ཆེན་པོ་ཡོང་། རང་བྱུང་ཁམས་གནོད་འཚེ་མང་པོ་ཞིག་ཡོང་གི་འདུག་བལ་ཡུལ་གཅིག་པོ་མ་རེད། དེ་རིང་ཁ་སང་ཡིན་པ་ཡིན་ན་རྒྱ་ནག་ལ་དཔེ་མང་པོ་ཡོང་གི་འདུག་ཕྱི་རྒྱལ་ལུང་པ་ག་བ་ག་ས་ལ་ཅི་ཅི་ཅི་ལ་ཆར་པ་བབས་ནས་ཤི་ཤག་གཉིས་གཉིས་གཉིས་གཅིག་བྱས་ནས་ཤི་ཤག་ལབ་ཡ་དེ་འདྲ་མང་པོ་འདུག་ས་ཡོམ་རྒྱག་ཡ་བཟོ་དེ་ཚང་མ་ལོ་ད་མིའི་འདོད་རྔམ་ཅན་ད་མི་ལ་དེ་ཡིན་པ་ཡིན་ན་ད་སོ་སོ་གཅིག་ཡོད་ནས་གཅིག་གཅིག་མང་པོ་ད་ག་ན་མ་ད་རྒྱབ་ཡ་ཡོང་དེ་ནི་གནོད་འཚེ་བྱུང་བ་རེད་གསུངས་པ་རེད་ཚན་རིག་པས། འོང་དེ་རེད། ཁོ་རང་ཚོ་ཨ་ནི་ཚན་རིག་པ་དེ་གསུངས་པ་ནང་བཞིན་ཨ་ནི་ད་ལྟ་BBC ལ་འདུག་བྱས་ནས་བཤད་འདུག་བ། དེ་ནང་བཞིན་གྱི་ད་ལྟ་TikTok ནང་ལ་མང་པོ་ཞིག་ཞུ་འདུག་བ། ད་ལྟ་ང་རང་ཚོ་བོད་པ་མང་པོ་ཞིག་གསུངས་འདུག་བ། བའུ་ད་གཡས་གཡོན་དེ་བ་ཡིན་པ་ཡིན་ན་ཨ་ནི་ད་ལྟ་དང་པོ་ངས་བརྙན་ཐུང་ཞིག་མཐོང་སོང་བ། བརྙན་ཐུང་མཐོང་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ངས་ག་ ག་རེ་རོགས་པའི་ཚོགས་པ་ཉན་ན་སྐུ་ཡིན་པ་ཁོང་ཚོ་རིང་མིན་ད་ལྟ་ཡིན་གྱི་མ་རེད། ད་སྔོན་མ་སྔོན་མ་དེ་བ་བྱུང་རྒྱུ་ཡིན་གྱི་རེད་ད་ལབ་འདུག་ག་ཅན་ལབ་ན་ཁོང་ཚོ་ཡང་བལ་ཡུལ་དེ་བ་འགྲོ་ཡས་ཀྱི་ཐབས་ཤེས་ལབ་རེད། དེ་འཆར་གཞི་འགྲོ་ཞིག་བཏིང་བསྡད་འདུག་བ། བྱས་ཙང་ཨ་ནི་ངས་སྐུ་དུས་ཙམ་པ་ཡིན་མ་རེད་མ་རེད། དེ་རིང་རང་བྱུང་རྒྱུ་གི་གནས་ཚུལ་རེད་ཤག་ལབ། ཆུ་ཚོད་ཁ་ཤས་སྔོན་བྱུང་རྒྱུ་གནས་ཚུལ་རེད་ཤག་ཊིག་ཊོག་ནང་བླུགས་ཤག་ལབ། ཡིད་མ་ཆེས་ན་གསར་ཁང་ནང་ལྟ་ལབ། ཡིད་མ་ཆེས་ན་སོ་སོའི་རོགས་པ་བལ་ཡུལ་ལ་ཡོད་རྒྱུ་དེ་ཚོ་ལ་སྐད་ཆ་ཅིག་དྲིས་གནང་ན་ཡག་པོ་ཡོད་རེད་ལབ་ཡིན་པ། བྱས་ཙང་ང་ཚོའི་རོགས་པ་དེ་ཚོ་ཡིན་ན་བལ་ཡུལ་ཡོད་རྒྱུ་རོགས་པ་ལ་སྐད་ཆ་དྲིས་ཤག་ཨ་ནི་སྐད་ཆ་དྲིས་དུས་བལ་ཡུལ་ཡོད་རྒྱུ་བོད་པ་ད་རོགས་པ་འདྲ་ཡོད་རེད་པ། དེ་ཚོ་ལབ་ཀྱི་འདུག་ར། ཁ་པར་ནང་ཡིན་པ་ཡིན་ནའི་ལས་ད་ལྟ་དཔེ་ཆར་པ་བཏང་བྱས་ཀཏ་མན་ཌུ་གཡས་གཡོན་དེ་པ་ཡིན་པ་ཡིན་ན་དཔེ་དེ་ཆུ་ཁེངས་བྱས་དཀའ་ངལ་ཞེ་པོ་འཕྲད་དེ་ཤག་འདུག་ཆེན་གསུང་གི་འདུག་རེད་པ། བྱས་ཙང་ཨ་ནི་ངས་གསར་འགྱུར་ནང་བལྟས་ནས་འདུག་ཨ་ནི་དེ་རིང་གསར་འགྱུར་ཞུ་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་གོང་དུ་ཞུས་ཚར་བ་ནང་བཞིན་ཡང་བསྐྱར་ཞུ་ཡས་ཅིག་ལ། གལ་སྲིད་ཁྱེད་རང་བལ་ཡུལ་ཐད་ཀྱི་འཆར་གཞི་ཡོད་པ་ཡིན་ན། གལ་སྲིད་ཁྱེད་རང་གི་ནང་མི་འདྲ་བོད་ནས་བལ་ཡུལ་གནས་སྐོར་ཐད་ཀྱི་འཆར་གཞི་ཡོད་པ་ཡིན་ན། གལ་སྲིད་ཁྱེད་རང་ཕྱི་རྒྱལ་ནས་ཡང་བལ་ཡུལ་ལ་ཏོག་ཙམ་འཆམ་འཆམ་ཐད་འོ་བསམ་པ་ཡིན་ན། ཨ་ནི་སོ་སོའི་གསར་འགྱུར་གཟིགས་གཟིགས་ན། ཨ་ནི་སོ་སོའི་རོགས་པ་ཡོད་རྒྱུ་ཚོ་སྐད་ཆ་དྲིས་དྲིས་ན་རེད་པ། ཨ་ནི་དེ་ནང་བཞིན་གྱི་སོ་སོའི་ངོས་ནས་ཨ་ནི་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ཨ་ནི་གཟབ་གཟབ་མ་གནང་བ་ཡིན་ན་ཡང་གནས་ཚུལ་དོན་རྐྱེན་སྡུག་ཅག་ཅིག་བྱུང་ཚར་བ་ཡིན་ན་ཨ་ནི་ཅིག་བྱས་ཟིན་འདུག་བ། བྱས་ཙང་ཨ་ནི་དོན་རྐྱེན་ཆུ་མ་ཤོར་གོང་ནས་ཆུ་རགས་བརྒྱབ་ལབ་ཞུ་བ། ང་ཚོ་བོད་ཀྱི་གཏམ་དཔེ་ཞུ་བ། བྱས་ཙང་ཨ་ནི་སོ་སོ་གནས་ཚུལ་སྡུག་ཅག་ཅིག་མ་ལངས་སྔོན་ནས་ཨ་ནི་སོ་སོའི་ངོས་ནས་གཟབ་གཟབ་བྱས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་འོན་ཀྱང་ཤག་ཨ་ནི་དེ་རིང་བལ་ཡུལ་གྱི་ཛ་དྲག་གི་གནས་ཚུལ་འདི་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་དེ་མཇུག་བསྡུ་ཡ་ཡིན་ཟེར། གལ་སྲིད་བལ་ཡུལ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཡིན་པ་ཡིན་ན། ཨ་ནི་སོ་སོའི་ངོས་ནས་དངོས་གནས་ཁོ་རང་གང་གཟབ་གཟབ་དང་ཨ་ནི་གང་ག་རེ་གནོད་འཚེ་མ་ཡོང་བའི་ཨ་ནི་སྨོན་ལམ་དང་བཅས་ཨ་ནི་དེ་རིང་བརྙན་ཐུང་དེ་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོའི་ངང་མཇལ་ཡོང་། ག་ལེ་བཞུགས་འོ། རེས་གཟའ་ཉི་མ་སྤྲོ་པོ་ཅན་བཞུགས་འོ།